ཅིག་ཐུག་ཡ་ཡིན་ད། བརྙན་པར་ཟིན་འདུག་བ་ཆུང་ཆུང་ཅིག་ད་རིང་ང་ཚོ་མ་སྤུན་ཀྱག་མཉམ་འཛོམས་རེད། ཡེ་ཤེས་ལགས། དགེ་ཚུལ་ལགས། ང་ཚོའི་གི་དེ་ད་ཡུ་ཊུབ་ཟིན་འདུག་བ་ཆུང་ཆུང་ཅིག་ཡོད་རེད་དེ། མཛེས་མ་དེ་ད་མོ་རང་། སུ་མོ་ཡུ་འདྲེན་པ་ཧ་འདྲེན། མ་འགྲོ་ད་ཁུ་ཅིག་ཨ་མཉམ་དུ་ཁྲིད་ད། ང་ཚོ་དེ་སྤུན་ཀྱག་ད་རིང་གསར་པ་ངོ་ཤེས་ད། ང་ཚོ་གཉིས་ཁྱོད་རིན་པོ་ཆེ་ལ་ཐུག་རེད། མོ་རང་ཡུ་ཊུབ་ཟིན་འདུག་བ་ཆུང་ཆུང་ཅིག་རེད་ད། ཧ་ལ་ཡུ་ཊུབ་ཟིན་འདུག་བ་ལན་ཁ་རང་། ཡུ་ཊུབ་བཟོ་མཁན་ཅིག་དཔེ་ཡག་པོ་དཔེ་ཡག་པོ། དཔེ་ཡག་པོ་དཔེ་ཡག་པོ། དཔེ་ཡག་པོ་དཔེ་ཡག་པོ། དྲ་རྒྱ་ཡག་པོ་ཅིག་མི་འདུག་ཁ་ཅིག་བར། དྲ་རྒྱ་ཡག་པོ་མེད་ན། ཝའི་ཕའི་པ་སི་ཝར་ཌི་ལབ་ད། ཝའི་ཕའི་གི་ག་རེ་ལབ་ད། པ་སི་ཝར་ཌི་ལ་ག་ལེར་བས་ན། པ་སི་ཝར་ཌི་ལ། དེ་མོ་ལ་ཚིག་ཁ་ཤས་ཤིག་ལབ་ཡ་ད། པ་སི་ཝར་ཌི་ལ། ཝའི་ཕའི་གི་ག་རེ་སྤྲད་ད་ལབ། ཇོ་ལགས་ཝའི་ཕའི་གི་ག་རེ་སྤྲད་ད་ལབ། བོད་ནང་ལ་ད། ཝའི་ཕའི་གི་ཨང་གྲངས། གསང་ཚིག་གསང་ཚིག་ག་ལ་སོ། གསང་ཚིག་ད་ཅོ་ཅོ་ལ་ད་ཝའི་ཕའི་གསང་ཚིག་སྤྲད་ད་ལབ། ཨ་ནི་ལབ་ཨ་ནི། ཨ་ནི་ལབ། ཨ་ནི་ག་ར་མོ་འདྲ་ཨ་ནི་ལབ་ལ། ཨ་ནི་ཐུག་ནི་དགའ་བོ་བྱུང་སེ། ཟླ་བ་ག་ཚོད་ཅིག་ཐུག་གཉིས་ལ། ཟླ་བ། ཟླ་བ་ག་ཚོད་ཅིག་ཟླ་བ་ཟླ་བ། ཟླ་བ། 10། ཟླ་བ་10་རེད། ལ། རེད། ཟླ་བ་10་ཅིག་ཐུག་ར་བཀྲ་ཤིས་བདེ་ལེགས། ཟླ་བ་10་ནི་ལོ་གཅིག་ཡིན། ལོ་གཅིག་ད་ཟླ་བ་གཅིག་ཟླ་བ་10་དེ་ཁ་ཆ་རེད་ལོ་གཅིག་ཆགས་ར། ཨ་ལེ་ལེ། ཟླ་བ་གཅིག་ཟླ་བ་གཅིག་ཟླ་བ་གཉིས། ད་ཟླ་བ་གཅིག་ཟླ་བ་གཉིས་ཡིན་ན་ཡང་བསྐྱར། ཟླ་བ་ད་ནི་གཉིས་ཡ་རེད་ར། ཟླ་བ་གཅིག་ཟླ་གསུམ་ཟླ་གསུམ། ཟླ་བ་གཉིས་ཡིན་ཟླ་བ་གསུམ་ཡིན་ག་ཐུག་སོང་ང་ཚོ། ཟླ་10། ག་ཐུག་སོང་། ཟླ་20། ཟླ་བ་20། སྙིང་རྗེ་མོ་འདི་ལས། ཨ་ནི་གཅིག་ལས། སུ་མོ་ལ་ད་ཧ་ལས། ཆོག་གི་ད། ཡུ་ཊུབ་ཟེར་ར་ག་རེ་རག་ཟེར་གི་ལ། ཁྱེད་སློབ་ཚན་ག་རེ་རག་སློབ་ཚན། ཤེས་བྱ་ག་རེ་རག་ཟེར་ད་ཡུ་ཊུབ་ཟེར་ནས། ཤེས་བྱ། མོ་བལ་ལྟ་ཡ་མང་དྲགས་ན། ཁ་པར། ཁ་པར་ལྟ་ཡ་མང་དྲགས་ན། སྐྱིད་པོ་རེད། ཚང་མ་འདིར་ཁ་པར་ལྟ་ཡ་མང་དྲགས་སྐྱིད་པོ་རེད། ཁ་བྲལ་ཡིན། ང་ཚོ། བོད་ཀྱི་ཟ་ཁང་། བོད་ཀྱི་ཟ་ཁང་། ཡང་མིན་ན་བོད་ཀྱི་ཐབ་ཚང་ག་རེད། བོད་ཀྱི་ཐབ་ཚང་། བོད་ཀྱི། Tibetan kitchen, Tibetan, Tibet hotel ག་ལ་རེད། ཨིན་སྐད་ཐོག་ནས་ཞུས་ན་དེ་ཚོ་ངས་ག་ལ་རེད། ཧམ་སེ། ད་ཡེ་ཤེས་ནུ་མོ་ཨེ་འདྲ་ཆེན་པོ་ཞག་ཞག་ཡེ་ཤེས་ག་ད་ད། ཁོང་ཚོ་ངས་འགྲོ་འགྲོ་རེད་ཡང་། ནང་གི་མ། ཁྱོད་ག་ཟེར་ཡིན། བེང་གོ་བེང་གོ། བེང་གོ་ཟེར་བས་སུ་མོ་འགྲོ་ཟེར་བས། ཁ་སང་ནས་ཨ་མ་ཡི་ནག་པོ་ཤི་ཡིན་ད། ངོས་འཛིན་ད་ཨ་མ་ཡི་ཡ། ཏྲ་ཁྲོ་ལ་བྲིས་རེད་ལ་ཟེར། ཏྲ་ཁྲོ་ལ་བྲིས་ལ་ཟེར། ཨོ། ཨ་ལས། ངས་མི་འདུག་ལ། མི་མང་ཆེ་བ་ཁ་སོ་ད་ཡིན་འདུག་ལ། ཨ་མ་ཡི། མི་ཡི་མང་ཆེ་སུ་ལ་ད་མིང་ལ་ད། ད་ཧ་བྲལ་ལ་ང་ཚོ་ལ་བོད། དེ་ན་ཁའོ་ཞོ་མ་དེ་ད། ད་མོ་ར་རྩེད་མོ་རྩེ་ཡ་རེད། ཨོ། སུ་ལ་ནག་པོ་དེ་རང་ན་ཡ། རྒྱབ་ངོ་དེ་ལ་ཡ་ནག་པོ་ཆགས། ད་མོ་ཨ་ཞང་ལ་གཉིད་དགོས་དུས། ངའི་རྫུན་མ་རེད་མོ། ཊི་ཤུ་པེ་པར་གཅིག་གི་ནང་ལ་ནག་པོ། གཙང་ཤོག་གཙང་ཤོག་ཨོ་གཙང་ཤོག་གཅིག་གི་ནང་ལ་ནག་པོ། གཙང་ཤོག་གཅིག་གི་ནང་ལ་དཀར་པོ་ཡོད་རེད། ང་རང་ཊི་ཤུ་པེ་པར་གཅིག་ནང་ལ། ད་འགྲིག་རེད་ད་ཨ་ཞང་བདམས་བཅུག་གཅིག་ནང་བདམས། གཅིག་བདམས། བདམས། ཨ་ཀི་ཡ་ཡ་ལག་པ་ལ་ལྕགས་པ་རེད། ད་ཁ་ཆེ་ད་ཧར་འདུག་ད། ནག་པོ་མི་འདུག་ཨོ་ཞུ་འདུག་ཨོ་གོ་ནས་གོ་ནས། ད་ངས་ཁྱོད་ལ་ཞུ་ཡ་མ་རེད། མ་རེད། ང་གཅིག་པུ་ཞུ་ཡ་རེད། ཨ་ལེ། ཨོ་གྲོགས་རྒྱ་ར་ད་གཉིད་ཤོར་སྙིང་རྗེ། བུ་མོ་ལགས། བུ་མོ་ལགས་གཉིད་ཤོར་ཤག་འགྲོ་འགྲོ་འགྲོ་ཨ་མ་ཅག་པོ་ཡིན་ལ་འགྲོ། འདི་གཉིད་སད་སི་ལ། རྣམ་འགྱུར་སྐྱིད་པོ་བྱུང་སེ། སྐྱིད་པོ་བྱུང་། ངས་ཁ་སང་ང་རང་བྱམས་བརྩེ་གི་ཡ་བེང་གོ་འདུག་སེ་ལེ་བི་ལ་འགྲོ་ར་དྲན་ས་དྲན་ས་མ་རེད། དྲན་ས་མ་རེད། དྲན་ས་མ་རེད་ངས་ལྟ་གོ། དེ་བེང་གོ་ང་རང་ར་ཐུབ་པས། སྐྱིད་པོ་བྱུང་སེ་བེང་གོ་འདུག་ངས་འགྲོ་དེ། ཏུམ་ངས་ཁྱི་ཨ་མ་ད་རིང་ཏུ་བ་ལེན་པ། ཨ་མ་ཏུ་བ་ལེན་པ་ངོ་ལ། མོ་བེང་གོ་ཞ་ངའི་ཁྲོད་ནས། དེ་ག་འདྲ་ཅིག་ལ་ཐུག་པའི་དང་། ཁ་ཏི། ཧ་ཅ་རེད་ད། ཨ་མ་ཅེག་པོ་ཡིན་འགྲོ། ང་ཚང་མ་འགྲོ། ག་ལེ་ག་ལེ་ངེད་ཅག་ལ་ཨེ་འདྲ་མགྱོགས་པོ་ཁྱོད་འགྲོ་མ་རེད་ནི། ད་ད་ཡིད་བཞིན་ནོ། ཨེ་འདྲ་མགྱོགས་པོ་འགྲོ། ད་པིང་གི་བུ་མོ་ཉེ་འགྲོ་དེ། ཨ་མ་ཅེག་པོ་ཨ་མ་ཐུག་ས་བར་ལེན་འགྲོ་སྨོ་ད་ཤི་ན་ལ། ད་ད་སྒོ་རྒྱག་འགྲོ་བྱེད་གོ་ར་འོ་དེ་བཞིན་འགྲོ་གོ་ད་མོ། ཨ་རེད་ད་ངེད་ཅག་ད་རྒྱུག་ད་རྒྱུག་ནང་ལ་རྒྱུག་ཨ་ནི་དང་པོ་ཡིན། ཨ་མ་ཅེག་པོ་ཡིན་ལ་སླེབས་དེ་ང་ཚོ། མོ་བསམ་བློ་བཏང་འདུག་ག་ཚོད་ཡང་མགྱོགས་པོ་ལབ། ང་ཚོ་ཡི་འཛོམས་འཛོམས་དེ་ཡོད་ར། ད་ཚ་སོ་ད་ཆུ་ཚོད་9་པ་འགྲོ་རེད་ཤག་ད་ཚང་མ་ལོག་རེད། ཨ་ཅག་དང་ཉེ་དུ་གཉིས་ཀ། ག་རེ་འདོད་ག་རེ། པ་པ། ཨ་རེད། ནང་། ནང་ལ་འདྲེན་མེད། ཏུ་ཅུང་ཟན་སུ་མོ་ང་ལ་ཡིན་ད། ང་ཚོ་ཚ་སོ་གེ་ཤི་ལ། ཨ་འདྲ་བྱུང་སོང་དགོང་དག་ལ། དེ་རིང་སྐྱིད་པོ་བྱུང་སོང་། སྐྱིད་པོ་དཔེ་བྱུང་སོང་། ཨོ་ད་ཨ་མ་ཅག་གི་ཇ་དེ་ཁྱེར་ནས་འགྲོ་གི་འདུག་ཇ་མངར་མོ། ཇ་མངར་མོ། ཨ་འདྲ་བྱུང་སོང་། མི་མིང་དྲན་པ་བརྗེད་ཤག་སྐྱིད་པོ་བྱུང་སོང་། ད་ང་ཚོ་དགོང་དག་ཁ་ལག་ཚར་རེད། ལོག་འགྲོ་གི་ཡོད། དེ་རིང་ཉི་མ་སྐྱིད་པོ་བྱུང་སོང་དགེ་བཤེས་ལགས། དེ་འདྲ་བྱས་ན་ཉི་མ་གཉིས་ཀ་འཁྱམས་ར་ང་ཚོ། རེས་གཟའ་ཉི་མ་འདི་དཔེ་སྐྱིད་པོ་བྱུང་སོང་། ཨོ། མཚམས་མཚམས་འདི་འདྲ་འཁྱམས་ན་ཡག་པོ་འདུག་ཉི་མ་རྟག་པར་འཁྱམས་ན་ཡག་པོ་མི་འདུག་མཚམས་མཚམས་འཁྱམས་ན་ཡག་པོ་འདུག་ད་ལོག་འགྲོ་ད་ཡག་པོ་མཐོང་སོང་མ་རེད། ང་ཚོས་སྤུན་མཆེད་རྒན་ལགས་དེ་ཚོ་ར་གནས་སྤོས་བཏང་འདུག་འོ་དེ་བཞིན་ད་དེ་རིང་འཛོམས་འཛོམས་བྱེད་དུ་འགྲོ་ཡིན། ཁོང་ཚོ་ཡང་ཆེད་ལས་དགེ་རྒན་ཁོང་ཚོ་རྒན་ལགས་ཁོང་ཚོ་ཚང་མ་ལ་བྲེལ་བ་གིས་ང་ཚོ་ཆེད་ལས་ཐུག་ཡས་ཀྱི་དུས་ཚོད་ལྷོད་ལྷོད་ཞིག་རག་ས་མ་རེད། བྱས་ཙང་གཟའ་སྤེན་གཟའ་ཉི་མ་འདི་ལ་འགྲོ་ཡིན། དེ་རིང་གི་བརྙན་ཐུང་དེ་ཙམ་ཡིན། ལྷན་རྒྱས་ཚོ་ངའི་བརྙན་ཐུང་ལ་གཟིགས་ཤིང་ཐུགས་སྤྲོ་བོ་བྱུང་བ་ཡིན་ན་དགའ་རྟགས་མཆན་ཚོགས་ཞུགས་གནང་དྲན་པ་མ་བརྗེད་གནང་ལབ་ཞུ་ཡིན།